བཀྲ་ཤིས་བདེ་ལེགས། ངའི་མིང་དབྱངས་ཅན་ཡིན། ཨ་ནི་ང་རྒྱ་གར་ལ་སྐྱེས་སྐྱོ་ཅིག་རེད། ཨ་ནི་དེ་སུད་སི་ལ་སླེབས་ནས་ད་ལོ་20་ལྷག་འགྲོ་སོང་། ཨ་ནི་དེར་སླེབས་བྱས་ཨ་ནི་ང་སྨན་ཞབས་ཀྱི་སློབ་སྦྱོང་བྱས་ནས་ད་ད་ལྟ་རྒན་གསོ་ཁང་གི་ནང་ལ་ལས་ཀ་འདུག་སེ་བྱེད་བཞིན་པ་ཡིན། ཨ་ནི་ང་སྤྱིར་བཏང་ནས་ཨ་ནི་བུ་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཟུར་པ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་འཛིན་ཡིན། ང་རང་ལོ་24་ཡིན། དེ་སུད་སི་ལ་ལོ་6་ཙམ་ལ་སླེབས་པ་ཡིན། དེ་སུད་སི་ལ་གཞི་རིམ་སློབ་གྲྭ་ཆ་ཚང་ཐོན་བྱས་ཨ་ནི་ཕྱིས་སུ་སོ་གི་སྨན་ཁང་ནང་ལ་ལས་ཀ་སློབ་སྦྱོང་བྱས་པ་ཡིན། ཨ་ནི་ད་ལྟ་ང་རང་ཚོང་འབྲེལ་གྱི་འཛིན་སྐྱོང་གི་ཐོག་ལ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ང་རང་ཚོ་ས་གནས་ཨར་གྷ་གི་བོད་སློབ་གྲྭ་གི་ནང་ནས་སློབ་ཕྲུག་དང་པོ་གྲངས་ནས་གཅིག་ཡིན། ང་སྤུ་གུ་གཉིས་ཀྱི་ཨ་མ་ཡིན་ར། ཨ་ནི་ད་སྤུ་གུ་དེ་ཚོ་ལ་ཨ་ནི་སྐད་ཡིག་གི་ད་ཁོར་ཡུག་དེ་ག་འདྲས་བསྐྲུན་གྱི་ཡོད་ལབ་ན། ཨ་ནི་ཆུང་དུས་སྐབས་ལ་ར་ད་སྤུ་གུ་དེ་ཚོ་ལ་དམིགས་བསལ་གྱི་ད་སོ་སོ་ཕར་ཚུར་སྐད་ཆ་བཤད་དུས་ཡིན་གཅིག་མིན་གཅིག་བོད་སྐད་ནང་བཤད་དགོས་ཡ་གི་ད་ཅིག་ཐབས་ཤེས་གང་ཡོང་ཅི་ཡོང་དེ་བྱེད་ཡིན་ར། ཨ་ནི་སློབ་གྲྭ་ཕྱིན་རྗེས་ཚུར་ཡོང་དུས་སྒང་ལ་ཡང་ཁོང་ཚོས་འཇར་མན་སྐད་ནང་ལ་སྐད་ཆ་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡོད་ན། སྐད་བཤད་ཡ་དེ་འདྲ་ཐབས་ཤེས་བྱེད་ཀྱི་ཡོད་ན་དེ་འདྲས་མ་རེད་ལབ་ནས་ད་ཟུར་སྐྱོར་རྒྱག་ཡ་ད་དེ་འདྲས་བྱས། ཨ་ནི་སྤུ་གུ་དེ་ཚོ་མར་ཆུང་ཆུང་སྒང་ལ་མར་ཉལ་ས་ཉལ་ཁང་ཁྲིད་དུས་སྒྲུང་དེབ་དེ་ཚོ་ཀློག་ཡ་ད་ཅིག་ཨ་ནི་ངས་ནས་ང་རང་སྒྲུང་བཤད་བསྡད་པ་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་ཕར་བཤད་ཡ་ད་གཉིས་དེ་ཚོ་བྱས། ཨ་ནི་ཁོང་ཚོ་ལྟད་མོའི་དེབ་དེ་འདྲ་མང་པོ་ཉོས་བྱས་ཀློག་ཡ་ད་དེ་འདྲ་ལ་ཐབས་ཤེས་གང་ཡོང་ཅི་ཡོང་བྱེད་ཡིན་རེད་བ། ཨ་ནི་ད་ཆེན་པོ་ཆགས་ཚར་བའི་རྗེས་ལ་ཡང་ང་ཚོ་ཕར་ཚུར་ཁ་ལག་ཟ་བའི་སྐབས་ལ་ཚང་མ་མཉམ་དུ་བསྡད་དུས། གྲོས་གཞི་གཅིག་གི་སྒང་ལ་ཡང་ང་ཚོ་གང་བྱུང་མང་བྱུང་བཤད་ཡ་ཡོད་རེད་བ། ད་དཔེར་ན་ཆ་བཞག་ན་རིག་གཞུང་སྐོར་ལ་ཡིན་ནའི་རེད། སྐད་ཡིག་སྐོར་ལ་ཡིན་ནའི་རེད། ཨ་ནི་ཆོས་ཀྱི་སྐོར་ལ་ཡིན་ནའི་རེད། ང་ཚོ་ཕར་ཚུར་བགྲོ་གླེང་བྱས་དང་དེ་འདྲས་བྱས་ནས་སྤུ་གུ་དེ་ཚོ་ལ་ད་ཅིག་ཁོར་ཡུག་དེ་ག་ཚད་མང་མང་ཨ་ནི་ད་སྤྲད་ཡ་གི་ཐབས་ཤེས་བྱེད་ཡིན་དེ་འདྲས་བསམ་གྱི་འདུག་ང་ཚོ་སུད་སི་སློབ་གྲྭ་ནས་བྱེད་སྒོ་རྣམ་གཞག་མང་པོ་ཞིག་རག་གི་རེད། ནི་ད་དུང་ཡང་ཟུར་ལ་བོད་ཡིག་ཡར་རྒྱས་བཏང་ཡག་གི་དམིགས་ཡུལ་དེ་ཡོད་དུས། དེ་གཉིས་དུས་ཚོད་ཡག་པོ་བཏོན་ནས་བེ་ལེན་སི་དེ་བཞག་དགོས་ཡ་དེ་གལ་ཆེན་པོ་ཡིན་དུས་དེ་དཀའ་ངལ་ཞིག་འཕྲད་སོང་། ནི་བདུན་ཕྲག་གཅིག་ནང་ལ་ཉི་མ་གཅིག་ང་རང་ཚོ་གཟའ་ཉི་མ་རྟག་པར་ཞིག་ཆུ་ཚོད་4་རིང་ལ་བོད་སློབ་གྲྭ་ཚོགས་ཡོད་རེད། དེ་དུས་ཚོད་ཐུང་ཐུང་དེ་ནང་ལ་ནི་མང་པོ་ཞིག་ཤེས་མི་ཐུབ་དུས་དེ་དཀའ་ངལ་ཞིག་རེད་ཤག་དེ་གདོང་ལེན་ག་བྱེད་ཡིན་ལབ་པ་ཡིན་ན། དུས་ཚོད་དེ་ཡག་པོ་ཞིག་བཏོན་བྱས་གྲོགས་པོ་གྲོགས་མོ་མཉམ་དུ་འཁྱམ་ཡ་དེ་ཚོ་ཉུང་རུ་བཏང་ཡིན། ཨ་ནི་བོད་སློབ་གྲྭ་རྟག་པར་ཞིག་འགྲོ་དུས། ད་རིང་རྒན་ལགས་ཀྱིས་ག་རེ་ལབ་པ་དེ་ད་རིང་ཤེས་ཐུབ་པ་བྱས། ཨ་ནི་བདུན་ཕྲག་རྗེས་མ་གི་གཟའ་ཉི་མ་དེ་བར་དུ། དེ་རྒན་ལགས་ཀྱིས་ཁ་སང་བདུན་ཕྲག་ལབ་རྒྱུ་ཚང་མ་ཤེས་ཚར་བྱས། ཨ་ནི་གསར་པ་ཤེས་ཡ་ཆེད་དུ་གདོང་པ་བཞག་ཡ་དེ་འདི་བཟོས་པ་ཡིན། ད་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་སྦྱང་དགོས་ཡ་གལ་ཆེན་པོ་རེད་ལབ་ནས་སྤུ་གུ་ལ་ཉིན་ལྟར་ལབ་ཀྱི་ཡོད་རེད་ར། ཨ་ནི་འདི་དམིགས་བསལ་གྱི་ངའི་སྤུ་གུ་ལ་ག་འདྲས་ལབ་ཀྱི་ཡོད་ལབ་ན། ད་འདི་དངོས་གནས་བོད་ཡིག་འདི་སྦྱང་དགོས་ཡ་དེ་སོ་སོ་གི་ལས་འགན་ད་མ་སོང་ན་དེ་འདྲ་ཞིག་རེད། བོད་པ་ཡིན་པའི་ཆ་ནས་ག་རེ་ན་ང་ཚོ་ད་སྐྱབས་བཅོལ་ཡོད་རེད། སོ་སོའི་ལུང་པ་ཡོད་མ་རེད་ར། ཨ་ནི་དེ་འདྲ་ཡིན་དུས་སྒང་ལ་དམིགས་སུ་བཀར་ནས་སོ་སོ་ལས་འགན་ཐེ་བ་ཅིག་ཡོད་རེད། ད་དེ་འདྲ་དམིགས་བསལ་གྱི་སྦྱང་དགོས་ར། སོ་སོའི་སྐད་ཡིག་དེ་དང་རིག་གཞུང་དེ་ཚོ་མ་སྦྱངས་ན་ཨ་ནི་ད་སོ་སོའི་སྐད་ཡིག་དེ་ཚོ་དང་རིག་གཞུང་སུས་བདག་པོ་རྒྱག་གི་རེད་བ། འདི་བྱས་ཙང་ཅིག་ཡིན་གཅིག་མིན་གཅིག་སྦྱང་དགོས་རེད། སྤུ་གུ་ལ་ཡིན་གཅིག་མིན་གཅིག་རྟག་པར་ད་ག་རང་ལབ་ཀྱི་ཡོད་རེད་བ། ཨ་ནི་འདི་ནང་བཞིན་གྱི་ཨ་ནི་ད་གལ་ཆེན་པོ་གཅིག་ག་རེ་ལབ་ཀྱི་ཡོད་ལབ་ན། ད་ང་རང་ཚོ་དཔེར་ན་ཆ་བཞག་ན་ངའི་པཱ་ལགས་ཨ་མ་ལགས་ཨ་ནི་སྐབས་ལ་ད་གང་ང་ཚོ་པཱ་ལགས་དང་ཨ་མ་ལགས་དེ་ཚོ་བོད་ནས་ཕེབས་དུས་སྒང་ག་ཚད་དཀའ་ལས་བྱུང་ཡོད་རེད། ད་ནང་བཞིན་སྤོ་ལགས་དང་རྨོ་ལགས་དེ་ཚོ་བོད་ལ་ཨ་ནི་རྒྱ་མི་གི་འོག་ལ་ཨ་ནི་སྤོ་ལགས་བཀྲོངས་ཡོད་རེད། རྨོ་ལགས་ལོ་13་བཙོན་ཁང་ནང་བསྡད་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཨ་ནི་ད་ལྟ་ག་ལབ་དགོས་རེད། བོད་ལ་བཞུགས་མཁན་གྱི་བཞུགས་རྒྱུ་ད་སློབ་ཕྲུག་དེ་ཚོ་ཚང་མ་ལོ་ལ་བོད་ཡིག་སྦྱང་ཡག་གི་གོ་སྐབས་དེ་ཚོ་ཚང་མ་ཉུང་རུ་ཉུང་རུ་བཏང་གི་ཡོད་རེད། རྒྱ་མི་དེ་ཚོ། ང་ཚོ་ཕྱི་རྒྱལ་ལ་ཡོད་རྒྱུ་ད་རང་དབང་ལུང་པ་ལ་ཡོད་རྒྱུ་གི་ཨ་བ་ཚོ་མ་སྦྱངས་ན་ད་ག་པར་འགྲིག་གི་རེད། ད་ཞབས་འདྲེན་རེད་བ། འདི་བྱས་ཙང་དེ་ཚོ་གལ་ཆེན་པོ་རེད་ལབ་ནས་སྤུ་གུ་ལ་ག་དུས་ཡིན་ནའི་དུས་རྟག་ཏུ་ལབ་ཡ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་དེ་ལ་དགའ་ཚོར་ཆེན་པོ་བྱུང་ཡོད་ཀྱི་རེད་ད། དགའ་ཚོར་ཆེན་པོ་ཞེ་དྲག་འདུག་གང་ཡིན་ཟེར་ན། ག་པར་ཕྱིན་པ་ཡིན་ནའི་བོད་རིགས་སྤུན་ཟླ་གཅིག་པ་ཐུག་རེད་པ། ཨ་ནི་བོད་སྐད་ནང་སྐད་ཆ་བཤད་ཐུབ་པ་དང་ཨ་ནི་ཚུར་བོད་སྐད་བཤད་དུས་མགོ་ཚོས་ཐུབ་པ་དེ་དགའ་པོ་ཞེ་དྲག་འདུག་ཨ་ནི་ཉེ་པོ་ཡི་ཚོར་བ་སླེབས་ཀྱི་འདུག་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་དུས། ད་ང་རང་སྤུ་གུ་ལ་ད་ཐབས་ཤེས་སོ་སོ་ནང་ནས་མང་པོ་བྱེད་ཀྱི་ཡོད་རེད་བ། དང་པོ་ཐོག་མ་སླེབས་དུས། ཡིན་ན་ཡང་ད་ང་ཚོ་ས་གནས་དེ་ལ་སློབ་གྲྭ་ཡོད་མ་རེད་ར། དེ་དུས་ང་སློབ་གྲྭ་བཏང་ས་བོད་ཡིག་སློབ་གྲྭ་ཡོད་མ་རེད། ད་ས་གནས་གཞན་པ་ལ་སྔོན་ནས་འགོ་ཚུགས་བཞག་པ་དེ་འདྲ་ཡོད་རེད་སློབ་གྲྭ། ཡིན་ནའི་དེ་ཚོ་ཐག་རིང་དྲགས་བཏང་ཡ་ད་དེ་འདྲ་ཡོང་གི་ཡོད་མ་རེད། ད་ས་གནས་ད་ག་རང་ལ་སློབ་གྲྭ་ཞིག་དགོས་ཀྱི་འདུག་བསམ་བྱས་ཨ་ནི་རྫོང་དཔོན་ལ་ཡར་ཞུས་བྱས་ནས་ང་ཚོ་འདུག་སློབ་གྲྭ་ཅིག་ཐོབ་སོང་བ། འཛིན་ཁང་གཉིས་བྱས་འདི་ནང་སློབ་གྲྭ་དེ་ཚོ་ཕར་འགོ་བཙུགས་ཡ་གི་གྲ་སྒྲིག་ཚང་མ་བྱུང་སོང་། ཨ་ནི་ཕྱིས་སུ་ཕ་མ་དེ་ཚོ་ལ་ཕར་བཅར་བྱས་སྤུ་གུ་བཏང་རོགས་གནང་སློབ་གྲྭ་བཏང་རོགས་གནང་འདུག་སེ་བྱས་བྱས་ད་སྤུ་གུ་20་ལྷག་གི་ད་སློབ་གྲྭ་དེ་འགོ་འདུག་སེ་ཡར་བཙུགས་རེད། ཨ་ནི་ད་ལྟ་ཡིན་ན་ད་སྤུ་གུ་དེ་ཚོ་ཚང་མ་ལ་སློབ་གྲྭ་སྦྱང་ཡ་གི་སློབ་སྦྱོང་སྦྱང་ཡ་གི་གོ་སྐབས་དེ་ད་འདུག་སེ་བྱས་ནས་བསྐྲུན་ཐུབ་པ་བྱུང་ཡོད་རེད་བ། ཨ་ནི་ད་ལྟ་ཡག་པོ་ཞེ་པོ་འགྲོ་གི་ཡོད་རེད་ང་ཚོ་སློབ་གྲྭ་རེད་བ། ད་ཨར་གའུ་ས་གནས་ལ་ཡོད་པའི་བོད་ཡིག་སློབ་གྲྭ་དེ་ཡག་པོ་ཞེ་པོ་འགྲོ་གི་ཡོད་རེད། སྤུ་གུ་དེ་ཚོ་སློབ་སྦྱོང་ཡག་པོ་ཞེ་པོ་གནང་གི་ཡོད་རེད་བ། རྒན་ལགས་ཚོས་དཀའ་ལས་ཡག་པོ་སྐྱོན་གནང་གི་ཡོད་རེད། ཨ་ནི་ད་སོ་སོ་སྒེར་གྱི་ཕྱོགས་ནས་ད་ནང་ལ་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན། ཨ་ནི་སྤུ་གུ་དེ་ཚོ་གུང་སེང་ཐུང་བའི་སྐབས་ལ་ད་སོ་སོའི་ནང་ལ་བོད་ཡིག་རྒན་ལགས་དེ་འདྲ་གདན་འདྲེན་ཞུས་བྱས་བོད་ཡིག་སྦྱང་བཅུག་ཡ་དང་། ཨ་ནི་ཡང་གུང་སེང་རིང་བའི་སྐབས་དེ་བ་ལ་ཨ་ནི་ཡ་TCV་summer camp་ལ་བཏང་ཡ་དང་ཡང་མེད་ན་ས་རཱ་མཐོ་སློབ་ཀྱི་ལ་བཏང་ཡ་དང་དེ་འདྲས་ཀྱི་གོ་སྐབས་དེ་ཚོ་ལེན་རེད་བ། ཨ་ནི་སྤུ་གུ་དེ་ཚོ་ནམ་རྒྱུན་དུ་ནས་རིག་གཞུང་གི་འཁྲབ་སྟོན་དང་ཨ་ནི་ཡང་དེ་བ་ག་ལབ་རེད་ཚོགས་པའི་གི་ལས་འགན་ཅིག་འཛོམས་འཛོམས་ག་རེ་གནང་གི་ཡོད་ནའི་དེའི་ནང་ལོགས་ལ་མཉམ་ཞུགས་གནང་ཡ་དང་དེ་འདྲས་ཀྱི་ཐོག་ལ་ཨ་ནི་སོ་སོ་གི་ག་ལབ་རེད་ད་སོ་སོ་གི་སེམས་ཤུགས་སྤྲད་ཡ་དང་གཅིག་ཨ་ནི་རྒྱབ་སྐྱོར་སྤྲད་ཡ་དང་གཉིས་དེ་གང་ཡོང་ཡོང་ཅིག་བྱེད་ཀྱི་ཡོད་དེ་འདྲས་བསམ་གྱི་འདུག་ཕན་ཐོགས་ད་ཧ་ལས་མང་པོ་འདུག་ཨ་ནི་དེ་ནས་ཁ་ཤས་ཞུས་པ་ཡིན་ན། ང་རང་ཐོག་མར་སློབ་གྲྭ་ཐོན་དུས་པྲོ་ཇེཀ་ཆེན་པོ་ཅིག་བཟོ་ཁེལ་སོང་བ། ཨ་ནི་པྲོ་ཇེཀ་དེ་ནང་པའི་ལྟ་གྲུབ་ཐོག་ལ་བཟོས་པ་ཡིན། ཨ་ནི་རི་ཀོན་དགོན་པ་ནས་མཁན་རིན་པོ་ཆེ་ལ་མཉམ་དུ་དྲི་བ་དྲིས་ལན་དེ་བཟོ་ཡ་གི་གོ་སྐབས་དེ་རག་སོང་། ཨ་ནི་དེ་དྲི་བ་དྲིས་ལན་དེ་ནང་དྲི་བ་དྲིས་ལན་དེ་བོད་སྐད་ནང་ལོགས་ལ་བྱས་པ་ཡིན། ཨ་ནི་ཚུར་ལ་འཇར་མན་ཐོག་ལ་བསྒྱུར་ཡ་དང་ཚང་མ་དེ་འདྲ་བྱས་ནས་དཀའ་ངལ་ཞེ་དྲག་འཕྲད་མ་སོང་། ཨ་ནི་གཉིས་པ་དེ་སོ་སོ་ནང་ཆོས་ཐོག་ལ་དོ་སྣང་དང་འདྲ་ཡོད་པ་ཡིན་ན་ཡུ་ཊུབ་ནང་ལོགས་ལ་གོང་ས་མཆོག་གི་གསུང་ཆོས་དང་ཨ་ནི་དགེ་བཤེས་ལགས་བློ་བཟང་ཟླ་བ་ལགས་ཀྱིས་བློ་སྦྱོང་ཐོག་དང་ཨ་ནི་ཆོས་ཐོག་ལ་མང་པོ་གསུངས་ཡོད་རེད། དེ་ཚོ་དཀའ་ངལ་མེད་པ་ཅིག་མགོ་ཚོས་ཐུབ་པ་དེ་ལ་བེད་སྤྱོད་བྱུང་སོང་། ཨ་ནི་ད་དེའི་ཐོག་ལ་ངས་མང་པོ་ད་ཞུ་ཐུབ་མ་རེད། ག་ཅི་ན་ན་ད་པཱ་ལགས་ཨ་མ་ལགས་ཚོ་ང་ལས་མཁས་དང་ཡག་ག་ཡོད་རེད་ར། ཡིན་ནའི་ཡང་ད་སོ་སོའི་གི་ཉམས་མྱོང་གི་ཐོག་ནས་ཅིག་ཞུ་དགོས་རེད། སྤྱི་དང་སྒེར་གཉིས་ལ་ཕན་ཐོགས་ཡོད་པའི་གི་ཅིག་ཞུ་དགོས་རེད་ཞུ་བ་ཡིན་ན། ད་དངོས་གནས་བོད་ཡིག་གི་སྐད་ཡིག་དེ་ང་ཚོ་བོད་པས་སྦྱང་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་དྲན་གྱི་འདུག་ར། ཨ་ནི་དེ་དངོས་གནས་སོ་སོ་གི་མི་རིགས་ཀྱི་ཆེད་དུ་སོ་སོ་སྐད་ཡིག་དེ་སྦྱང་དགོས་ཡ་དེ་གལ་ཆེན་པོ་བྱས། ཨ་ནི་སོ་སོ་སྒེར་གྱི་ཆེད་དུ་ཡིན་ནའི་ལས་ད་ཕན་ཐོགས་ཆེན་པོ་ཡོད་རེད། སོ་སོ་སྐད་ཡིག་དེ་སྦྱང་བ་ཡིན་ན་སོ་སོ་ནང་ཆོས་ཤེས་ཡ་དང་ག་རེ་ཐོག་ལ་ཡིན་ནའི་ཁེ་བཟང་དང་བེད་སྤྱོད་དང་ག་རེ་ཡིན་ན་ཚང་མ་ཡོད་རེད་བ། ཨ་ནི་ད་ཕ་མ་དེ་ཚོ་ལ་ག་རེ་ཞུ་གི་ཡིན་ལབ་ན། ད་བྱེད་དགོས་ཡ་བྱེད་སྒོ་ཆུང་ཆུང་དེ་ཚོ་ཆ་བཞག་པ་ཡིན་ན་སོ་སོའི་སྤུ་གུ་སློབ་གྲྭ་ལ་བཏང་དགོས་ཡ། བོད་པའི་སློབ་གྲྭ་ལ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ར། ཨ་ནི་ནང་ལ་སོ་སོའི་སྤུ་གུ་མཉམ་དུ་ལ་ཕར་འཇར་མན་འདྲའི་སྐད་སྐྱོན་མཁན་མ་ཞུ་བ་བྱས་ར། བོད་སྐད་ནང་ལ་བོད་སྐད་སྐྱོན་པ་ཡིན་ན་ཁོ་རང་བཞིན་གྱིས་ཤེས་འགྲོ་ཡ་ཅིག་ཡོད་ར་བ། ཆུང་ཆུང་ནས། འོ་འདི་གཅིག་བྱས། ཨ་ནི་སློབ་གྲྭ་གལ་སྲིད་བོད་པའི་སློབ་གྲྭ་ལ་བཏང་གི་ཡོད་ནའི་ཚུར་ནང་ལ་ཨ་བ་ཚོ་ནང་ལོག་ཕེབས་དུས་སྒང་ལ་ཡང་ཕ་མས་ཀྱི་ཅིག་དོ་སྣང་དང་མ་སོང་ན་ཅིག་ཡོད་པ་འདྲ་བོ་མི་འདུག་བས། ད་ག་རེ་ལབ་སོང་། ད་རེས་རྒན་ལགས་ཀྱིས་ག་རེ་ལབ་གནང་སོང་ཅིག་ཡོད་ར། ད་ག་རེ་སྦྱང་བས་ཅིག་སྟོན་དང་། ཨ་ནི་འདི་གི་ཐོག་ལ་གྲོས་བསྡུར་བྱས་དང་དེ་ཚོ་ཚང་མ་དངོས་གནས་བེད་སྤྱོད་ཆེན་པོ་འདུག་བསམ་གྱི་འདུག་ང་རང་སྒེར་གྱི་ངོས་ནས་བཤད་པ་ཡིན་ན། ཨ་ནི་ད་ཅིག་ཕྱིས་སུ་སོ་སོ་བཏང་འདོད་ཡོད་ན་ཨ་ནི་ཟ་མ་ཁེམ་དེ་ཚོ་བཏང་ཡ་དང་། དེ་ཚོ་ཚང་མ་བེད་སྤྱོད་ཆེན་པོ་བྱུང་སོང་། ངའི་སྤུ་གུ་དེ་ཚོ་ལ་དངོས་གནས་ཕ་གིར་ཕྱིན་རྗེས་ཨ་ནི་བོད་ཕྲུག་གཞན་པ་དེ་ཚོ་ཐུག་དུས་ཁོ་ཚོ་ཉིན་ལྟར་ད་ཕ་གིར་བསྡད་པའི་རིང་གང་ལ་བོད་སྐད་རང་ནང་དགའ་ བཀའ་མོལ་གནང་དགོས་དུས་ཨ་ནི་དེ་འདྲས་ཅིག་དབྱིངས་ཞུགས་ཡ་དང་ཅིག་གི་ཡག་པོ་ད་ག་ལ་བར་གྲོགས་པོ་གྲོགས་མོ་མང་པོ་རག་ཡ་དང་ཅིག་དེ་འདྲས་ཀྱི་ད་ཕན་ཐོགས་ཆེན་པོ་བྱུང་སོང་ར། ཨ་ནི་ད་གཅིག་ག་རེ་བསམ་གྱི་འདུག་ན་ད་དེང་སང་དུས་ཚོད་ལ་མི་ཚང་མ་གཟིགས་མོ་གཟིགས་ཡ་དགའ་པོ་ཡོད་ར། ཨ་གཟིགས་མོ་གཟིགས་ཡ་དགའ་པོ་ཡོད་དུས་སོ་སོ་སྤུ་གུ་ལ་རྟག་པར་ཞིག་སོ་སོ་ལྟད་མོ་གཞན་པ་དེ་འདྲ་ལྟ་བསྡད་ན་ཆོས་མཐོང་གི་མི་འདུག་ཨ་ནི་དེ་ལས་ད་ཅིག་བོད་པའི་གི་ཅིག་གི་རྒྱལ་རབས་འདྲ་བོ་དང་བོད་པའི་གི་ཆོས་ད་ནང་ཆོས་དང་ཨ་ནི་སྐུ་མདུན་གྱི་བཀའ་སློབ་ད་དེ་འདྲ་གཟིགས་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། དེ་འདྲ་དྲན་གྱི་འདུག་ར། ཨ་ནི་ད་རེད། ཨ་ནི་ད་ག་རང་ཡིན། ད་གཞན་པ་དམིགས་བསལ་དེ་འདྲ་གང་ཞུ་ཡ་མི་འདུག་ཨ་ནི་ཐུགས་རྗེ་གནང་། སེམས་ཤུགས་རྡོག་རྡོག་གཅིག་ནས་བྱུང་སོང་ཞུ་ཡ་མེད། སེམས་ཤུགས་དེ་དུས་ཚོད་མི་འདྲ་མི་འདྲ་ལ་སྐྱེ་གི་འདུག་དཔེ་ཆ་བཞག་ན་གོང་ས་མཆོག་གིས་གཞོན་སྐྱེས་ཚང་མ་ལོ་ལ་དམིགས་བསལ་གྱི་བཀའ་སློབ་གནང་དུས་དེ་དུས་སེམས་ཤུགས་སྐྱེས་མྱོང་། ཨ་ནི་ནང་ལ་པཱ་ལགས་ཨ་མ་ལགས་ཀྱིས་བོད་ཀྱི་རིག་གཞུང་དང་སྐད་ཡིག་ཐོག་ལ་སྦྱང་དགོས་ཡ་དང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་རེད། དེ་བྱས་ཨ་ནི་ཁོ་རང་ཚོས་ཀྱི་གང་མང་མང་རྒྱབ་སྐྱོར་གནང་གི་རེད། དེ་བལྟས་བྱས་ཨ་ནི་སེམས་ཤུགས་སྐྱེས་མྱོང་། ཨ་ནི་ཐོག་མ་བོད་སློབ་གྲྭ་དང་པོ་བཙུགས་དུས་རྒན་ལགས་དང་ཚོ་ཉུང་ཉུང་བྱས་མཐུན་རྐྱེན་ཡག་པོ་ཞེ་དྲག་མེད་དུས་ཨ་ནི་ས་གནས་གཞན་པ་ནས་བོད་སློབ་གྲྭ་ཁོ་རང་ཚོ་མཉམ་དུ་ཁོ་རང་ཚོ་མཉམ་དུ་འདྲ་འདྲ་འགྲོ་དགོས་ཡོད་དུས་རྒན་ལགས་ཚང་མ་ལགས་ཀྱིས་སྐུ་ངལ་ཞེ་དྲག་སྐྱོན་གནང་གི་རེད། དེ་བལྟས་བྱས་ནི་སེམས་ཤུགས་དེ་འདྲའི་ཞིག་སྐྱེས་མྱོང་། 2015-16་ཙམ་ནི་ང་རང་ཚོ་ཚང་མ་འགྲན་བསྡུར་དང་དེ་འདྲའི་མཉམ་ཞུགས་བཏང་དུས་ཨ་ནི་བྱ་དགའ་གསོལ་རས་སོགས་ཐོབ་དུས་དེ་དུས་ཡས་ནི་སེམས་ཤུགས་སྐྱེས་མྱོང་། བུ་ཚང་མ་ལོ་བོད་སློབ་གྲྭ་ལ་རྟག་པར་ཕེབས་རོགས་གནང་མ་ཆད་པ་བྱས་ནས་རེད་བ། ཨ་ནི་པཱ་ལགས་ཨ་མ་ལགས་ཚང་མ་ཁྱེད་རང་ཚོ་གི་ཕྲུ་གུ་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྒྱ་གར་ལ་སམ་མར་ཀེམ་དང་དེ་འདྲའི་ཡོད་རེད། དེ་ལ་ཕེབས་ཐུབ་ན་ཡག་པོ་ཡོད་རེད། གལ་ཆེ་ཤོས་དེ་ཡིན་ནས་བོད་ཡིག་དེ་ཡར་རྒྱས་བཏང་འདོད་ཡོད་པ་ཡིན་ན་ཨ་ནི་དེབ་ཀློག་ཡ་དེ་ཚོ་གལ་ཆེན་པོ་རེད་ཤག་ཨ་ནི་ག་རེ་ཡོད་རེད། ཚགས་པར་རིགས་དང་ཨ་ནི་དུས་དེབ་དང་སྒྲུང་དེབ་དང་མུ་འབྲེལ་གྱི་བརྙན་དེབ་སོགས་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ད་ག་ཡིན། ཚང་མ་ལ་ཐུགས་རྗེ་གནང་།